ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་ཛ་དྲག་གི་གནས་ཚུལ་དེ་ཨ་མི་རི་ཀ་གི་མཐོ་སྒོ་གི་གནམ་གྲུ་གསུམ། ཨ་ནི་དམིགས་བསལ་གྱི་ད་རྡོ་སྐྱོན་བྱུང་ཟེར་ན་རེད། རྡོ་ལུང་བྱས་ཟེར་ན་རེད། ཡང་ན་དྲག་རྒོལ་ཕོག་ནས་ཨ་ནི་ཅིག་གཏོར་སྐྱོན་ཐེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་2ལ་གནས་ཚུལ་ཐོན་པ་ལྟ་བས་ན། གོང་ཞུས་དང་ཨ་མི་རི་ཀ་གི་གལ་ཆེ་བའི་གི་མཐོ་སྒོ་གནམ་གྲུ་གསུམ་ཨ་ནི་ཅིག་གཏོར་སྐྱོན་ཐེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་སེན་ཊི་ཀོམ་ཡང་ན་ཁོ་རང་ཚོ་གི་ད་དམག་གི་བཀོད་འདོམས་པ་གི་ལྟེ་གནས་ཟེར་གི་རེད་པ། US Central Command ལབ་ཡ་འདི་གི་ངོས་ནས་གནས་ཚུལ་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་གནམ་གྲུ་དེ་འདྲ་གསུམ་གཏོར་སྐྱོན་ཐེབས་ཡོད་པ་ལ་ཨ་ནི་ཅིག་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཨ་ནི་དེ་ད་གཏོར་སྐྱོན་བྱུང་ལུགས་བྱུང་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཅིག་ད་ལྟ་ཁོ་རང་ཚོ་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཁུ་ཝེ་ཏི་ལབ་ཡ་རྒྱལ་ཁབ་ཅིག་ཡོད་རེད་པ། ད་དེའི་གི་ཨ་ནི་ཅིག་གནམ་དམག་སྲུང་སྐྱོབ་ཚན་པ་གི་ངོས་ནས་ཨ་ནི་ཅིག་གཟབ་གཟབ་མ་བྱས་པ། ཡང་ན་རྐྱེན་ངན་ཤར་རྒྱུ་གི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་གི་གནམ་གྲུ་དེ་འདྲ་གསུམ་ལ་ཨ་ནི་ཅི་ཟེར་གི་རེད་གོ། ཅིག་ཕོག་ཤོར་ནས་ལབ་ཡ་ཅིག་རེད་པ། རྐང་བཙུགས་ནས་བརྒྱབ་པ་མ་ཡིན་པ་ཡིན་ན་ཀྱང་ཨ་ནི་ཅིག་རྐྱེན་ངན་པ་ཅིག་གི་ཐོག་ནས་ཨ་ནི་འདི་ལ་ཐེབས་ནས་གང་ལྟར་ཨ་ནི་ཅིག་ཨ་མི་རི་ཀ་གི་དམག་གི་མཐོ་སྒོ་གསུམ་དེ་གཏོར་སྐྱོན་ཐེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཨ་ནི་དམག་གི་མཐོ་སྒོ་གི་གནམ་གྲུ་རེད། ད་གནམ་གྲུ་དེ་གསུམ་དེ་ཡིན་ན་གཙོ་བོ་དེ་འདི་ཡིན་པ་བཤད་གི་འདུག་ཁོ་རང་ཚོ་གི་ད་གནམ་གྲུ་ག་རེ་ཡིན་ན་དེ་ལ་མིང་རྟགས་ཅན་དེ་ནི་དེ་གི་ཁྱད་ཆོས་དེ་འདྲ་ཡོད་ནི་ལ་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་མིང་དེ་འདི་རེད་ཤག F-15E Strike Eagle Fighter Jet ལབ་ནས་གང་ལྟར་དེ་འདྲ་ཅིག་མིང་བཏགས་གི་འདུག་དེ་ཡིན་ཙམ་པ་ད་དེ་གི་བཟོ་ལྟ་དེ་ཚོ་ཡིན་ན་ར་ཤིན་གི་ང་ཚོ་གི་ཞལ་ལག་བཟོ་ལྟ་འདྲ་ཅིག་ཡོད་བསྡད་པ་དེ་གི་མིང་དེ་ནང་ལོགས་ནས་བལྟས་པ་ཡིན་ན་དེ་འདྲ་འདྲ་ཅིག་ཆགས་བསྡད་པ། རྒྱུ་མཚན་དེ་ད་ཞྭ་ནང་ལོགས་ནས་ཞྭ་རིགས་ནང་ལོགས་ནས་ཞྭ་ཏག་ཏག་གི་ཞལ་ལག་ལབ་ཡ་ཅིག་རེད་པ། འདི་འདྲ་ཡིན་ན་དཔེ་མི་སྲིད་ཀྱི་ཞྭ་གཞན་པ་དང་མ་འདྲ་བ་གི་རྣམ་དཔྱོད་དང་རིག་རྩལ་འཇོན་ཐང་སྟོབས་ཤུགས་དཔེ་མི་སྲིད་ཀྱི་ཡོད་པ་དེ་འདྲ་ཅིག་བརྩི་ནི་ལ་མ་རེད། དེ་ཡིན་ཙམ་པ་གནམ་གྲུ་དེ་ཚོ་ཡིན་ན་རང་བཞིན་གྱི་ཞྭ་གི་ཁྱད་ཆོས་དང་མཐུན་པའི་གི་ཐོག་ནས་བཟོས་བཞག་རྒྱུ་དེ་འདྲ་མང་པོ་ཡོད། ལྷག་པར་དུ་ཨ་ནི་ཅིག་གནམ་དམག་མཐོ་སྒོ་དང་འབྲེལ་བའི་གི་གནམ་དམག་གི་གནམ་གྲུ་དེ་འདྲ་ཡིན་ན་ཨ་ནི་ཅིག་ཞྭ་གི་ཆི་ཟེར་གི་རེད་ཅིག་ད་ཁྱད་ཆོས་དེ་འདྲ་དང་མཐུན་པའི་གི་བཟོ་བཀོད་ཆེན་པོ་ཞིག་ད་ལས་ཀྱི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་རེད་ནི་ལ་རེད། དེ་ཡིན་ཙམ་པ་ད་ད་རེས་དེ་འདྲ་ཡིན་ན་ཨ་མི་རི་ཀ་གི་དེ་འདྲ་གི་བཟོ་བཀོད་བྱས་པའི་གི་དམིགས་བསལ་གྱི་གལ་ཆེ་བའི་གི་གནམ་དམག་གི་མཐོ་སྒོ་གནམ་གྲུ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་གསུམ་ལ་ཨ་ནི་ཅིག་ད་ལྟ་གནས་ཚུལ་བཤད་པ་དང་ལྷག་པར་དུ་ཨ་མི་རི་ཀ་གི་དམག་སྤྱི་བཀོད་འདོམས་ལྷན་ཁང་ངོས་ནས་བཤད་སྲོལ་བྱས་པ་ཡིན་ན། དེའི་ཁུ་ཝེ་ཏི་ལབ་ཡ་རྒྱལ་ཁབ་འདིའི་གི་བཟོ་ཚོགས་མ་བྱས་པ་ཅན་བར་སྣང་ཁང་ནས་ཨ་ནི་ཨ་མི་རི་ཀ་གི་གནམ་གྲུ་འདི་འདྲ་གསུམ་ལ་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ད་དྲག་རྒོལ་ཐེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དྲག་རྒོལ་དེ་ཡང་སྙིང་ཅི་རེད་ཟེར་ཡོང་དུས་ཙམ་པ་ད་དེ་འབར་མདེལ་ཡིན་ག་དང་ཡང་ན་འཕུར་གྲུ་ཡིན་མིན་གི་ད་ལྟ་གནས་ཚུལ་གསར་པ་གང་ཡང་མེད་པ་ཟེར་གི་རེད་པ། ཡིན་པ་ཡིན་ནའི་ད་དེ་ལ་དྲག་རྒོལ་ཐེབས་ཡོད་པ་དེ་ཡོངས་གྲགས་ཀྱི་ཐོག་ནས་གནས་ཚུལ་ཐོན་པ་མ་ཟད་པའི་གི་ཨ་ནི་ཅིག་གནམ་གྲུ་དེ་གསུམ་ག་ཡིན་ན་ཨ་ནི་རྡོ་ལུང་བྱུང་ནས་གང་ཡང་མི་ལོག་པ་བཟོ་ལྟ་འདྲ་ཅིག་ཆགས་ཟིན་པ། དེ་འདྲ་བཤད་གི་འདུག་ཡིན་པ་ཡིན་ན་ད་དེའི་ནང་ལོགས་ལ་ཡོད་པའི་གི་གནམ་གྲུ་གཏོང་མཁན་ཡོད་རེད་པ། གནམ་གྲུ་གཏོང་མཁན་དེ་ཚོ་ཡིན་ན་ཁོ་རང་ཚོ་གནམ་གྲུ་ལ་ཉེན་ཁ་བྱུང་དུས་ཨ་ནི་ཉི་གདུགས་ཕུབ་ནས་འཕུར་ཡག་ཅིག་མི་འདུག་དེ་ཡིན་དུས་ཙམ་པ་ཨ་ནི་གནམ་གྲུ་གཏོང་མཁན་དེ་ཚོ་ཡིན་ན་ཨ་ནི་ཅིག་དེ་འདྲ་གི་ཆི་ཟེར་གི་རེད་གོ་ཅིག་ད་རྨས་སྐྱོན་གཏོང་རྒྱུ་དང་དེ་འདྲ་གང་ཡང་བྱུང་མེད་པ། ཁོ་རང་ཚོ་གནམ་གྲུ་དེ་འདྲ་ད་གཏོར་སྐྱོན་ཐེབས་ཡོང་དུས་ཨ་ནི་ཉི་གདུགས་དེ་ཕུབ་ནས་འཕུར་ནས་ཨ་ནི་ད་ལྟ་གནམ་གྲུ་གཏོང་མཁན་དེ་ཚོ་ཡིན་ན་བདེ་འཇགས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ན་ད་དེ་ཨ་མི་རི་ཀ་གི་བཤད་རྒྱུ་དེ་ཨ་ནི་ཅིག་དོན་དངོས་རེད་ག་འདི་གི་རྒྱབ་ལོགས་ལ་ཡང་ན་གནས་ཚུལ་གཞན་པ་ཡོད་རེད། དེ་ད་ལྟ་ད་ཛ་དྲག་གི་གནས་ཚུལ་འགྲོ་བསྡད་པ་མ་ཟད་པའི་གི་ད་ལྟ་ཡིན་ན་ཨ་མི་རི་ཀ་དང་ཨི་རན་ཨི་ཟི་རལ་དེ་ཚོ་བར་ལ་ད་དྲག་རྒོལ་བྱེད་རེས་དམག་འཁྲུག་འགྲོ་བཞིན་པ། ལྷག་པར་དུ་ཨི་རན་གྱིས་ཡིན་ན་ཨ་ནི་ཁུ་ཝེ་ཏི་རྒྱལ་ཁབ་དང་དེ་བཞིན་གྱི་ཨ་ནི་ཅིག་ནུབ་ཨེ་ཤི་ཡ་གི་མངའ་ཁུལ་དེ་ཚོ་ལ་དྲག་རྒོལ་བྱས་ཏེ་དེ་ཚོ་འབྲེལ་བ་ཡོད་མེད་ཟེར་ཡོང་དུས་ཙམ་པ་དེ་ཡང་རང་བཞིན་གྱི་ད་ཆི་ཟེར་གི་རེད་ཅིག་བསམ་བློ་གཏོང་རྒྱུ་གི་གནད་དོན་གཞན་པ་ཅིག་ཆགས་བསྡད་པ། དེ་ཡིན་ཙམ་པ་ད་དེའི་ངོ་མ་རྒྱུ་རྐྱེན་ག་འདྲ་ཡིན་མིན་ཟེར་རྒྱུ་དེ་ལ་ད་རུང་གི་གནས་ཚུལ་ཞིབ་འཇུག་བྱེད་རྒྱུ་ཡོད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་གྱི་འོག་ནས་ཨ་ནི་ཅིག་ཨ་མི་རི་ཀ་གི་གནམ་དམག་མཐོ་སྒོ་འདི་འདྲ་གསུམ་ཨ་ནི་གཏོར་རྒོལ་སོང་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་གྱོང་ཆེན་པོ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་གྱོང་ཆེན་པོ་ཟེར་ཡོང་དུས་ཡང་མི་ཁ་ཤས་ཀྱིས་བསམ་སྲིད་ཀྱི་རེད། ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་རེད་ཅིག་རྒྱུ་ལ་ཟད་མཐའ་ཡོད་མ་རེད་ཟེར། ཡིན་པ་ཡིན་ན་རྒྱུ་ག་ཚོད་ཡོད་པ་ཡིན་ན་ཀྱང་དེའི་ནང་ལོགས་ནས་ཕྲན་བུ་ཅིག་མེད་པ་ཡིན་ན་ཁོ་གང་ལྟར་དེ་འཕྲོ་བརླག་འགྲོ་བ་དང་ཡང་ན་གྱོང་རེད་བསྡད་པའི་གི་རང་བཞིན་ཆགས་ནི་རེད་མ་རེད། དེ་ཡིན་ཙམ་པ་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ཨ་ནི་ད་ལྟ་ཡིན་ན་ད་ཆི་ཟེར་གི་རེད་ཅིག་ཨི་རན་དང་ཁོང་ཚོ་གསུམ་བར་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས་ཨ་ནི་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡིན་ན་ད་ཨི་རན་གྱིས་མུ་མཐུད་ནས་ཨ་ནི་ཅིག་ཨ་མི་རི་ཀ་གི་དམག་སྒར་དེ་ཚོ་ལ་དྲག་རྒོལ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད། བཤད་སྲོལ་བྱས་པ་ཡིན་ན་ད་ལྟ་སོ་ཏི་ཨ་ར་བི་ཡ་དེ་ཚོ་གི་སྣུམ་གི་ བཟོ་གྲྭ་དེ་འདྲ་ལ་ཨི་རན་གྱིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། རྒྱུ་མཚན་གཙོ་བོ་དེ་ད་མང་པོ་ཅིག་གིས་བཤད་ཚུལ་བྱས་པ་ཡིན་ན་ཨ་མི་རི་ཀ་གི་རྒྱབ་ལོགས་ད་ད་རེས་ཀྱི་དམག་འཁྲུག་འདི་རྒྱབ་ཀྱི་གཙོ་བོ་འདྲ་དེ་ཨི་ཟི་རལ་དང་སོ་ཏི་ཨ་ར་བྷི་གཉིས་ཀས་ཨ་ནི་ཅིག་སྐུལ་མ་གཏོང་སྲིད་ན་མི་འདུག་ཡང་ན་འབུད་རྒྱག་གཏོང་སྲིད་ན་མི་འདུག་ཨ་མི་རི་ཀ་ལས་གང་ལྟར་དེ་འདྲ་གི་དཔེ་མི་སྲིད་ཀྱི་ཆི་ཟེར་དགོས་རེད་ཀྱི་འབྲེལ་བ་ཆེན་པོ་ཅིག་ཡོད་ཚུལ། ད་གང་ལྟར་དེ་འདྲ་ཅིག་ཡིན་ཚར་དུས་དེ་ལ་དགྲ་ལན་ཟེར་ན་མི་འདུག་རང་བཞིན་གྱི་དེ་འདྲ་གི་གནད་དོན་ཅིག་ཆགས་ཀྱི་ཡོད་པའི་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་རོགས་ཤོང་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།